ལགས་སོ། རྣམ་མཁྱེན་མཚོན་བྱེད་ཀྱི་ཆོས་བཅུ་བཤད་པ་ལ་བསམ་པ་སེམས་བསྐྱེད་བཤད་པ། སྦྱོར་བ་ཉམས་ལེན་བཤད་པ་གཉིས་ཡོད་པའི་ནང་ནས། གཉིས་པ་སྦྱོར་བ་ཉམས་ལེན་བཤད་པ་ལ་རྩ་བའི་ས་བཅད་གསུམ། གདམས་ངག་བཤད་པ། གདམས་ངག་གི་འབྲས་བུ་ངེས་འབྱིན་ཡན་ལག་བཤད་པ། སྒྲུབ་པ་རང་གི་སྒྲུབ་པའི་ཡན་ལག་གི་ཆོས་བཤད་པ་གསུམ་ཡོད་པའི་ནང་ནས་གསུམ་པ། སྒྲུབ་པའི་ཡན་ལག་གི་ཆོས་བཤད་པའི་སྐབས་རེད། སྒྲུབ་པའི་ཡན་ལག་གི་ཆོས་ལ། སྒྲུབ་པའི་རྟེན། སྒྲུབ་པའི་དམིགས་པ། སྒྲུབ་པའི་ཆེད་དུ་བྱ་བ། སྒྲུབ་པ་རང་གི་ངོ་བོ་ཟེར་ནས་བཞི་ཡོད་པའི་ནང་ནས་དང་པོ་གསུམ་གོང་དུ་སོང་ནས། ཨ་ནི་བཞི་པ་སྒྲུབ་པ་རང་གི་ངོ་བོ་ཟེར་མཁན་དེ་རེད། དེ་ལ་དེ་ནས་མཚམས་སྦྱར་བ། རྩ་བ་བཤད་པ། འགྲེལ་བ་བཤད་པ། སྒྲུབ་པ་རང་གི་ངོ་བོ་བཤད་པ་ལ་དྲི་བའི་སྒོ་ནས་མཚམས་སྦྱར། ལན་གྱི་སྒོ་ནས་ངོ་བོ་ངོས་བཟུང་། སོ་སོའི་རང་བཞིན་རྒྱས་པར་བཤད་པ་དང་ས་བཅད་གསུམ་ཡོད་པའི་ནང་ནས་དང་པོ་དྲི་བའི་སྒོ་ནས་མཚམས་སྦྱར་བ་ནི། དེ་ལྟར་སྒྲུབ་པའི་རྟེན་དུ་གྱུར་པ་ལ་སོགས་པ་ཟེར་ན་དོན་དག་གཅིག་རེད། དེ་ནས་གོང་དུ་བཤད་པ་ནང་བཞིན། སྒྲུབ་པའི་རྟེན་རིགས་བཤད། སྒྲུབ་པའི་དམིགས་པ་དགེ་སོགས་བཤད། སྒྲུབ་པའི་ཆེད་དུ་བྱ་བ་སེམས་ཆེན་པོ་ལ་སོགས་པ་བརྗོད་ཚར་ནས་ཟེར་བ་རེད། མདོར་ན། དེ་ལྟར་སྒྲུབ་པའི་རྟེན་དུ་གྱུར་པ་ཟེར་ན་ད་གོང་དུ་བཤད་ཟིན་པའི་བརྗོད་བྱ་དེ་ཚོ་སྐོར་རེད། དེ་ནང་ནས་སྐབས་ཐོག་གོ་ཡ་འདྲ་པོ་དེ་སྒྲུབ་པའི་རྟེན་རིགས། སྒྲུབ་པའི་དམིགས་པ་དགེ་སོགས། སྒྲུབ་པའི་ཆེད་དུ་བྱ་བ་སེམས་ཆེན་པོ་ལ་སོགས་པ། བྱས་ཙང་དེ་ཡིན་དུས། དེ་ལྟར་སྒྲུབ་པའི་རྟེན་དུ་གྱུར་པ་ལ་སོགས་པ་སྟེ། གོང་དུ་བཤད་པ་ནང་བཞིན། དེ་ནི་སྒྲུབ་པའི་རྟེན་རིགས། སྒྲུབ་པའི་དམིགས་པ་དགེ་སོགས། སྒྲུབ་པའི་ཆེད་དུ་བྱ་བ་སེམས་ཆེན་པོ་སོགས་བརྗོད་ཚར་ནས། དེའི་རང་གི་ངོ་བོ་གང་ཡིན་ཟེར་ན། སྒྲུབ་པ་དེའི་རང་གི་ངོ་བོ་གང་ཡིན་ཟེར་དུས། སྒྲུབ་པ་དེའི་རང་གི་ངོ་བོ་ཟེར་ན། སྒྲུབ་པ་རང་གི་ངོ་བོ་ག་རེ་རེད་སྐད་ཆ་དྲིས་པ་རེད། དེ་དྲི་བའི་མཚམས་སྦྱར་བ། ད་སྒྲུབ་པ་རང་གི་ངོ་བོ་ཟེར་དུས་སྒྲུབ་པ་ཁོ་རང་ཟེར་དགོས་རེད། སྒྲུབ་པ་ཟེར་དེ་ཉམས་ལེན་སྐད་ཆ་རེད་བ། དེས་ན་འདིའི་སྐབས་སུ་ས་བཅད་བཤད་དུས་སྒྲུབ་པའི་རྟེན། སྒྲུབ་པའི་དམིགས་པ། སྒྲུབ་པའི་ཆེད་དུ་བ། སྒྲུབ་པ་རང་གི་ངོ་བོ་ཟེར་དེ་རེད། སྒྲུབ་པ་རང་གི་ངོ་བོ་ཟེར་དེ་དོན་དག་ག་རེ་ཟེར་དགོས་རེད་ཟེར་ན། དེ་ནས་བྱང་ཆུབ་ཏུ་སེམས་བསྐྱེད་ནས། རང་གཞན་གྱི་དོན་ལ་བརྩོན་ཞིང་། སངས་རྒྱས་ཀྱི་གོ་འཕང་སྒྲུབ་པར་བྱེད་པའི་བྱང་ཆུབ་སེམས་དཔའི་ཉམས་ལེན་ལ། ཨ་ནི་སྒྲུབ་པ་རང་གི་ངོ་བོ་ཟེར་དགོས་རེད། སྒྲུབ་པ་རང་གི་ངོ་བོ་ཟེར་ནའི་རེད། ད་བྱང་ཆུབ་སེམས་དཔའི་ཉམས་ལེན་ངོ་མ་འདྲ་བོ་དེ་རེད། བྱས་ཙང་དེ་ཡིན་དུས། དེ་གི་ཅིག་ལག་པ་ལ་བཟུང་ས་འདྲ་ཅིག་ད་བཤད་འདྲ་བོ་དེ། ད་གོང་གི་རྟེན་དམིགས་པ་ཆེད་དུ་བྱ་བ་བཤད་ཚར་ནས། ད་ལྷག་མ་སྒྲུབ་པ་རང་གི་ངོ་བོ་ཟེར་དེ་ག་འདྲ་ཅིག་རེད་དྲི་བ་རོ། སྒྲུབ་པ་རང་གི་ངོ་བོ་ཟེར་ན་ད་འདི་ཞུས་པ་ནང་བཞིན། དེ་ནས་བྱང་ཆུབ་ཏུ་སེམས་བསྐྱེད་ཚར། རང་གཞན་གྱི་དོན་ལ་བརྩོན་པའི་སྐབས་ཡིན་པ། སངས་རྒྱས་ཀྱི་གོ་འཕང་སྒྲུབ་པར་བྱེད་པའི་བྱང་ཆུབ་སེམས་དཔའི་ཉམས་ལེན་ལ་སྒྲུབ་པ་རང་གི་ངོ་བོ་ཟེར་དགོས་རེད། ད་འདི་ག་རེ་རེད་སྐད་ཆ་དྲིས་པ་རེད། ད་འདི་བཤད་པ་ལ་རྩ་བའི་ས་བཅད་གཉིས་པ་སླེབས་པ་རེད་བ། དེ་ནས་དེ་རེད། ལན་གྱི་སྒོ་ནས་ངོ་བོ་ངོས་བཟུང་ཟེར་དེ་བཤད་པ་རེད། དེ་ལ། དེ་ནས་ཡུལ་ཅན་གྱི་སྒྲུབ་པ་བཤད་པ་དང་། ཡུལ་གྱི་སྒྲུབ་པ་བཤད་པ་དང་། ཡུལ་མཁྱེན་གསུམ་གྱི་སྒྲུབ་པ་བཤད་པ་དང་ཡུལ་ཅན་སྦྱོར་བའི་སྒྲུབ་པ་བཤད་པ་ཟེར་གཉིས་འདུག་ཡང་ན་ཡུལ་གྱི་སྒྲུབ་པ་དང་ཡུལ་ཅན་གྱི་སྒྲུབ་པ་ལབ་ན་རེད། ཡང་ན་སྤྱིའི་སྒྲུབ་པ་ལབ་དང་བྱེ་བྲག་གི་སྒྲུབ་པ་ལབ་ན་རེད། ད་ལྟ་གཉིས་ཡོང་གི་རེད་ཟེར་གི་རེད། ད་དེ་སྒྲུབ་པ་རང་གི་ངོ་བོ་དེ་ལ་རྩ་བ་གཉིས་འདྲ་ཅིག་ངོས་བཟུང་བ་རེད། དེའི་ནང་ནས་དང་པོ་ཡུལ་གྱི་སྒྲུབ་པའམ་སྤྱིའི་སྒྲུབ་པ། ཡུལ་ཅན་གྱི་སྒྲུབ་པའམ་བྱེ་བྲག་གི་སྒྲུབ་པ་ཟེར་གི་རེད། དེ་རེད། ཐམས་ཅད་མཁྱེན་པ་ཉིད། དང་པོ་དེ་ཡུལ་གྱི་སྒྲུབ་པ་དེ། ཐམས་ཅད་མཁྱེན་པ་ཉིད་གསུམ་གྱི་ཡུལ་ལ་སྤྱིར་དགེ་བའི་ཆོས་ཀྱི་རྟེན་ཅན་ལ་ཟེར་འདི་གི་ཨ་ནི་ཡུལ་གྱི་སྒྲུབ་པ་དེ་བཤད་པ་རེད། ད་ཡུལ་གྱི་སྒྲུབ་པ་དེ་ག་འདྲ་ཅིག་ལ་ཟེར་དགོས་རེད་ཟེར་དུས། དེ་ནས་མཁྱེན་གསུམ་ལ་ཐོས་བསམ་གཙོ་བོར་བྱས་པ་ལ་བརྟེན་ནས་བྱུང་བའི་བྱང་སེམས་ཚོགས་ལམ་པའི་ཤེས་རབ་ལྟ་བུ་ལ་ཡུལ་གྱི་སྒྲུབ་པ་ལབ་དགོས་རེད། ད་བྱས་ཙང་ཡུལ་གྱི་སྒྲུབ་པ་ཟེར་ཅིག་སེམས་ཀྱི་ཐོག་ལ་ཅིག་སླེབས་དགོས་རེད་བ། དེ་འདྲ་ཅིག་ད། ད་འདི་ཚོགས་ལམ་ཟེར་དེ་གསར་པ་ར་ཆགས་འགྲོ་འདུག་ང་ཚོ་ཚོགས་ལམ་ཟེར་ཁ་སང་ཞུས་པ་ནང་བཞིན་རེད་ད། དེ་ནས་ཐར་བའི་ལམ་ཡིན་པ་གཞིར་བཞག་གི་སྟེང་དུ། སྟོང་ཉིད་དང་པོར་སྒོམ་མཁན་གྱི་ལམ་དེ་ལ་ཚོགས་ལམ་གསུངས་འདུག་ཐུབ་པ་དགོངས་གསལ་ལ་དེ་གཞིར་བཞག་དེ་ལ་ཆུང་ངུ་འབྲིང་ཆེན་པོ་ཡོང་གི་འདུག་ཚོགས་ལམ་ཆུང་ངུ་ཟེར་ན་དེ་ནི་སྦྱོར་ལམ་ག་དུས་ཐོབ་ཀྱི་ཡོད་མེད་ཧ་མ་གོ་བའི་ལམ་དེ་ལ་ཚོགས་ལམ་དེ་ལ་ཚོགས་ལམ་ཆུང་ངུ། དེ་ནས་སྦྱོར་ལམ་དུས་ངེས་པ་ཅིག་ལ་ཐོབ་ངེས་པ། དུས་ཚོད་འདི་འདྲ་ཅིག་ལ་ཐོབ་ཀྱི་ཡོད་པར་ཧ་གོ་བའི་ཚོགས་ལམ་དེ་ལ་ཚོགས་ལམ་འབྲིང་། ཚོགས་ལམ་ཚེ་འདིར། སྦྱོར་ལམ་ཚེ་འདིར་ཐོབ་པར་ངེས་པ་དེ་ལ་ཚོགས་ལམ་ཆེན་པོ་ཟེར་དགོས་རེད། ད་ལྟ་འདིར་སྐད་ཆ་གང་ཡང་མེད་རེད། འདི་སྐབས་སུ་ཡུལ་མཁྱེན་གསུམ་ལ། ཐོས་བསམ་སྒོམ་གསུམ་གྱི་ནང་ནས་ཐོས་བསམ་གཙོ་བོར་བྱས་ནས་བྱུང་བའི་བྱང་སེམས་ཚོགས་ལམ་པའི་ལྟ་བའམ་ཤེས་རབ་དེ་ཡུལ་གྱིས་སྒྲུབ་པ་ཟེར་ལབ་རེད། ཡང་ན་དེ་འདྲས་མ་བྱས་ན་ཡང་གོ་བདེ་བོ་བྱས་བཞག་པ་ཡིན་ན། དེ་ནས་མངོན་རྟོགས་རྒྱན་སྐབས་དང་པོ་གསུམ་གྱི་སྐབས་སུ་སྒྲུབ་པ་ཅིག་བཤད་པ་རེད་ཟེར་བ་རེད། དེ་སྒྲུབ་པ་དེ་མིང་ལ་ཡུལ་གྱིས་སྒྲུབ་པ་ཟེར་གྱི་རེད་ཟེར་བ་རེད། གང་ཡིན་ཟེར་ན། དེ་ནས་སྐབས་དང་པོ་གསུམ་གྱི་སྐབས་སུ་དེ་འདྲའི་སྒྲུབ་པ་དེ་ཐོས་བསམ་གྱི་ཡུལ་གྱི་ཐོག་ནས་བཤད་སོང་བ་རེད་ཟེར་བ་རེད། དེ་ལབ་ནས་འགྲིག་གི་རེད། ད་གང་ལྟར་གོ་བ་ཅིག་ཏན་ཏན་སླེབས་དགོས་རེད་མ་གཏོགས། ཊཱི་ཀའི་ནང་ལ་ཡོད་པའི་ཚིག་ཡོངས་རྫོགས་ཁྲིད་སོང་ན་གོ་བ་འཐོར་འགྲོ་ས་རེད། དེ་འདྲའི་རེད་བྱས་པ་ཡིན་ན་ཏག་ཏག་སླེབས་ས་རེད། མདོར་ན་ང་ཚོ་འདི་ལ་ཡུལ་གྱི་སྒྲུབ་པ་ཅིག་བློ་ལ་འཆར་དགོས་ཀྱི་ཡོད་རེད། མཚམས་མཚམས་ལ་ཡུལ་གྱི་སྒྲུབ་པ་ལབ། མཚམས་མཚམས་ལ་སྤྱིའི་སྒྲུབ་པ་ཟེར་རེད། གང་ལྟར་ཡུལ་གྱི་སྒྲུབ་པ་ཟེར་ན། མངོན་རྟོགས་རྒྱན་སྐབས་དང་པོ་གཉིས་པ་གསུམ་པའི་སྐབས་སུ་སྒྲུབ་པ་ཅིག་བཤད་པ་རེད། འདི་སྒྲུབ་པ་དེ་ལ་ཡུལ་གྱི་སྒྲུབ་པ་ཟེར་གྱི་རེད་ཟེར་བ་རེད། རྒྱུ་མཚན་ག་རེ་རེད་ཟེར་ན། དེ་འདྲའི་སྒྲུབ་པ་དེ་ཐོས་བསམ་གྱི་ཡུལ་གྱི་ལྡོག་པ་ནས་བསྟན་པ་རེད། དེ་ལབ་ནས་འགྲིག་རེད། ད་འདི་གི་དཔེར་བརྗོད་འདྲ་པོ་ཅིག་གསལ་པོ་བཟོས་བཞག་པ་ཡིན་ན། དེ་ནས་ད་ལྟ་ཞུས་པ་ནང་བཞིན་ཡུལ་མཁྱེན་གསུམ་ལ་ཐོས་བསམ་སྒོམ་གསུམ་གྱི་ནང་ནས་ཐོས་བསམ་གཉིས་གཙོ་བོར་བྱས་ནས་བྱུང་བའི་བྱང་ཆུབ་སེམས་དཔའ་ཚོགས་ལམ་པའི་རྒྱུད་ཀྱི་ལྟ་བ་ཡང་ན་རྒྱུད་ཀྱི་ཤེས་རབ་དེ་ད་འདིའི་སྐབས་ཡུལ་སྒྲུབ་པ་ཡིན། དེ་འདྲ་ཅིག་བློ་ལ་ཏན་ཏན་ངེས་དགོས་རེད། ད་གཉིས་པ་ཡུལ་ཅན་གྱི་སྒྲུབ་པ་ཟེར་ཏེ། རྣམ་པ་ཀུན་རྫོགས་པར་རྟོགས་པ་ལ་སོགས་པ། མངོན་པར་རྟོགས་པ་རྣམ་པ་བཞི་པོ་ལ་ཟེར་ན། དེ་རེད་ག་སོ་རེད། མངོན་རྟོགས་རྒྱན་སྐབས་བར་པ་གསུམ་ལ་ཟེར་དགོས་རེད། སྐབས་བཞི་པ། ལྔ་པ། དྲུག་པ། བདུན་པ། འདི་ལ་ཟེར་དགོས་རེད། འདིའི་སྐབས་སུ་ཡང་སྒྲུབ་པ་ཅིག་བཤད་ཡོད་རེད། དེའི་སྒྲུབ་པ་དེའི་མིང་ལ་ཡུལ་ཅན་གྱི་སྒྲུབ་པ་རེད་ཟེར་དགོས་རེད། ག་རེ་ཟེར་ན། མངོན་པར་རྟོགས་པ་རེ་རེ་བཞིན་ཕར་ཕྱིན་དྲུག་གི་རྟེན་ཅན་གྱི་བྱ་བ་སྒྲུབ་པ་སྟེ། ཉམས་ལེན་གྱི་ལྡོག་པ་ནས་བསྟན་པ་རེད་ཟེར་དགོས་རེད། བྱས་ཙང་དེ་འདྲ་ལ་ཡུལ་ཅན་གྱི་སྒྲུབ་པ་ཟེར་གྱི་རེད་ཟེར་དགོས་རེད། ཡང་ན་འདི་ཆ་ཚང་གི་གོ་བདེ་པོ་བཟོས་པས་ན། རྣམ་པ་ཀུན་མངོན་པར་རྫོགས་པར་རྟོགས་པ་ལ་སོགས་པ། མངོན་པར་རྟོགས་པ་བཞི་ལ་མངོན་པར་རྟོགས་པ་རེ་རེ་བཞིན་ཕ་རོལ་ཏུ་ཕྱིན་པ་དྲུག་གི་རྟེན་ཅན་གྱི་བྱ་བ་ནི་སྒྲུབ་པ་སྟེ། དེ་ནས་ཕར་ཕྱིན་རེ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 ་བཞིན་ཕར་ཕྱིན་དྲུག་ལྡན་དུ་ཉམས་སུ་ལེན་པ་ལ་མཁས་པའི་བརྩོན་འགྲུས། དེ་ལ་ཡུལ་ཅན་གྱི་སྒྲུབ་པ་ཟེར་དགོས་རེད། དེ་ནང་བཞིན་ད་གིན་ནས་གཅིག་པ་གཅིག་རྐྱང་རེད། དོན་དག་འདྲ་པོ་དེ་ཚིག་གི་སྐོར་ཕྱོགས་གཡས་གཡོན་འགྲོ་གི་རེད་མ་གཏོགས། ཡུལ་ཅན་གྱི་སྒྲུབ་པ་ཟེར་ན། ཕར་ཕྱིན་རེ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 ་བཞིན་ཕར་ཕྱིན་དྲུག་ལྡན་དུ་ཉམས་སུ་ལེན་པ་ལ་མཁས་པའི་བརྩོན་འགྲུས། ད་གྲོགས་མཚུངས་ལྡན་དུ་བཅས་པ་དེ་ལ་དེ་ནི་ཡུལ་ཅན་གྱི་སྒྲུབ་པ། བྱེ་བྲག་གི་སྒྲུབ་པ་ཟེར་གྱི་རེད། དེ་འདྲའི་སྒྲུབ་པ་གཉིས་ངོས་བཟུང་བ་རེད། དེ་ལན་གྱི་སྒོ་ནས་ངོ་བོ་ངོས་བཟུང་ཟེར་བཤད་པ་རེད། ད་གསུམ་པ། དེ་ནས་སོ་སོའི་རང་བཞིན་རྒྱས་པར་བཤད་པ་ལ་ཟེར། ད་སྒྲུབ་པ་དེ་ལ་དབྱེ་ན། འདིར་བ་འདི་སྒྲུབ་པ་འདི་རེད། གང་སོ་རེད། བསྟན་ཚུལ་གྱི་སྒོ་ནས་སྒྲུབ་པ་ལ་གཉིས་རེ་བཤད། ངོ་བོའི་སྒོ་ནས་བཞིར་ཕྱེ་ཟེར་བའི་སྐབས་ཀྱི་བསྟན་ཚུལ་གྱི་སྐད་ཆ་རེད། ད་ལྟ་བཤད་པ་ནང་བཞིན་ཡུལ་གྱི་སྒྲུབ་པ་དེ་བསྟན་ཚུལ་གྱི་དབང་དུ་བྱས་པ་ཡིན་ན་སྐབས་དང་པོ་གསུམ་གྱི་སྐབས་སུ་བསྟན་དགོས་རེད། ཡུལ་ཅན་གྱི་སྒྲུབ་པ་དེ་བསྟན་ཚུལ་གྱི་དབང་དུ་བྱས་པ་ན་སྐབས་བཞི་པ་ལྔ་པ་དྲུག་པ་བདུན་པའི་བསྟན་དགོས་རེད། བྱས་ཙང་བསྟན་ཚུལ་གྱི་དབང་དུ་བྱས་པ་ན་སྐབས་དང་པོ་གསུམ་གྱི་སྐབས་ནས་བསྟན་པའི་སྒྲུབ་པ་ལ་ཡུལ་གྱི་སྒྲུབ་པ། སྐབས་བར་པ་བཞི་ནས་བསྟན་པའི་སྒྲུབ་པ་ལ་ཡུལ་ཅན་གྱི་སྒྲུབ་པ། དེའི་སྐབས་སུ་འབྲས་བུ་ཆོས་སྐུ་དེ་འབྲས་བུའི་ལྡོག་པ་ནས་ཡིན་དུས་སྒྲུབ་པའི་གང་ལ་ཁྱད་མ་ཡོང་བ་རེད། འོ་དེ་རེད། བྱས་ཙང་དེ། ད་དེ་ངོ་བོ་ལ་བྱས་པས་ན་ སྒྲུབ་པའི་ངོ་བོའི་སྒོ་ནས་དབྱེ་བ་བྱས་པ་ཡིན་ན། དེ་ནི་གོ་སྒྲུབ། འཇུག་སྒྲུབ། ཚོགས་སྒྲུབ། ངེས་འབྱུང་གི་སྒྲུབ་པ་དེ་བཞི་སླེབས་ཡོད་རེད། བྱས་ཙང་འདི་ལ་ད་དང་པོ་སྒྲུབ་པ་ཁོ་རང་ངོས་བཟུང་ཟེར་ན། ད་གིན་ཞུས་པ་ནང་བཞིན། བྱང་ཆུབ་ཏུ་སེམས་བསྐྱེད་ནས་རང་གཞན་གྱི་དོན་ལ་བརྩོན། སངས་རྒྱས་ཀྱི་གོ་འཕང་སྒྲུབ་པར་བྱེད་པའི་བྱང་ཆུབ་སེམས་དཔའི་ཉམས་ལེན་ཅིག་ལ་ཨ་ནི་སྒྲུབ་པ་ཟེར་དགོས་རེད། དེ་ལ་བསྟེན་ཚུལ་གྱི་སྒོ་ནས་དབྱེ་བ་བྱས་པ་ཡིན་ན། སྐབས་དང་པོ་གསུམ་ནས་བསྟེན་པའི་སྒྲུབ་པ་ལ་ཡུལ་གྱི་སྒྲུབ་པ། སྐབས་བར་པ་བཞི་ནས་བསྟེན་པའི་སྒྲུབ་པ་ལ་ཡུལ་ཅན་གྱི་སྒྲུབ་པ་ཟེར་དགོས་རེད། ག་རེ་ཟེར་ན། སྐབས་དང་པོ་གསུམ་གྱི་སྐབས་སུ་བསྟེན་པའི་སྒྲུབ་པ་ལ་ཡུལ་གྱི་སྒྲུབ་པ་ཟེར་གྱི་རེད། ག་རེ་ཟེར་དུས། དེ་དུས་དེ་ནས་སྒྲུབ་པ་དེ་ཐོས་བསམ་གྱི་ཡུལ་གྱི་ལྡོག་པ་ནས་བསྟེན་པ་རེད་ཟེར་བ་རེད། སྐབས་བར་པ་བཞི་ནས་བསྟེན་པའི་སྒྲུབ་པ་དེ་ལ། དེ་ནས་ཡུལ་ཅན་གྱི་སྒྲུབ་པ་ཟེར་གྱི་རེད། ག་རེ་རེད་ཟེར་དུས། དེ་ནས་ཉམས་ལེན་གྱི་སྦྱོར་བའི་ལྡོག་པ་ནས་བསྟེན་པ་རེད་ཟེར་བ་རེད། འདི་རེད། ད་དེ་འདྲའི་ཡུལ་གྱི་སྒྲུབ་པ་དེ་དོན་དག་འདྲ་པོ་ཅིག་ངོས་བཟུང་ན། དེ་ད་གིན་ཞུས་པ་ནང་བཞིན་མཁྱེན་གསུམ་ལ། ཡུལ་མཁྱེན་གསུམ་ལ། དེ་ནས་ཐོས་བསམ་སྒོམ་གསུམ་གྱི་ནང་ནས་ཐོས་བསམ་གཙོ་བོར་བྱས་ནས་བྱུང་བའི་བྱང་སེམས་ཚོགས་ལམ་པའི་དེ་ནི་དེ་རིགས་ག་སོ་རེད། ལྟ་བ་དེ་ཡུལ་གྱི་སྒྲུབ་པ། ཕར་ཕྱིན་རེ་རེ་བཞིན་ཕར་ཕྱིན་དྲུག་ལྡན་དུ་ཉམས་སུ་ལེན་པ་ལ་མཁས་པའི་བརྩོན་འགྲུས་ཁོ་རང་གི་གྲོགས་མཚུངས་ལྡན་དང་བཅས་པ་དེ་ཡུལ་ཅན་གྱི་སྒྲུབ་པ་ཡིན་ཟེར་བ་རེད། ད་འདི་ཨ་ནི་བསྟེན་ཚུལ་གྱི་དབང་དུ་བྱས་ནས་ཕྱིན་སོང་བ་རེད། ད་དེ་ནི་ངོ་བོའི་སྒོ་ནས་ཡིན་ན་ད་དེ་རེད་བ། བཞི་བྱུང་བ་རེད་བ། དེ་ཚོ་རེད། དེ་དེ་བཤད་པ་ཡིན་དུས། ད་ས་བཅད་གཉིས་པ་དེ་ནས་སོ་སོའི་རང་བཞིན་རྒྱས་པར་བཤད་པ་ཟེར། ས་བཅད་གཉིས་པ་དེ་དེ་ལས་བཤད་དུས། བསམ་པ་ཁྱད་པར་ཅན་གྱི་འཇུག་པ་གོ་ཆ། སྦྱོར་བའི་ཚུལ་བཞིན་འཇུག་པ་འཇུག་པ། འབྲས་བུ་ལ་མངོན་དུ་ཕྱོགས་པ་ཚོགས་པ། དེ་ནས་འབྲས་བུ་འབྱིན་པ་ལ་ཞུགས་པ་ངེས་འབྱུང་། མདོར་ན་གོ་སྒྲུབ་ཚོགས་སྒྲུབ། དེ་ནས་གོ་སྒྲུབ་འཇུག་སྒྲུབ་ཚོགས་སྒྲུབ་ངེས་འབྱུང་གི་སྒྲུབ་པ་བཞི་བཤད་པ་རེད། ད་བཞི་ཡོད། སོ་སོའི་རང་བཞིན་སྒྲུབ་པ་ལ། ད་སྒྲུབ་པ་རང་གི་ངོ་བོ་དེ་ལ་སོ་སོའི་རང་བཞིན་རྒྱས་པར་ཕྱེ་བཤད་པ་ཡིན་ན། དེ་ནས་ཊཱི་ཀའི་ནང་ལ་ས་བཅད་འདི་ཡོང་གི་འདུག་བསམ་པ་ཁྱད་པར་ཅན་གྱི་འཇུག་པ་གོ་ཆ་ཟེར་ཏེ་གོ་སྒྲུབ་རེད། གོ་ཆའི་སྒྲུབ་པ། ཨ་ནི་སྦྱོར་བའི་ཚུལ་བཞིན་ཞུགས་པ་འཇུག་པ་ཟེར་ཏེ་འཇུག་སྒྲུབ་རེད། འབྲས་བུ་ལ་མངོན་དུ་ཕྱོགས་པ་ཚོགས་ཟེར་ཏེ་ཚོགས་སྒྲུབ་རེད། འབྲས་བུ་འབྱིན་པ་ལ་ཞུགས་པ་ངེས་འབྱུང་ཟེར་ནས་ངེས་འབྱུང་གི་སྒྲུབ་པ་རེད། བཞི་ཕྱིན་པ་རེད། དེ་ནས་ད་ལྟ་ང་ཚོ་མཁོ་ཡ་དེ་གོ་སྒྲུབ་རེད། གོ་སྒྲུབ་ལ་མཚམས་སྦྱར་བ། རྩ་བ་བཤད་པ། འགྲེལ་བ་བཤད་པ་གསུམ་ཡོད་པའི་ནང་ནས་དང་པོ་མཚམས་སྦྱར་བ་རེད། དེ་ལྟར་ཇི་ལྟ་བ་བཞིན་དུ་སྦྱོར་བ་དང་མཐོང་བ་དང་སྒོམ་པ་དང་ཁྱད་པར་ལམ་གྱི་ངོ་བོ་ཉིད་ཀྱིས་སྒྲུབ་པའི་མཚན་ཉིད། གོ་ཆ་དང་འཇུག་པ་དང་ཚོགས་དང་ངེས་འབྱུང་གི་སྒྲུབ་པ་བཞིའི་ནང་ནས་བརྩོན་འགྲུས་ཀྱི་ངོ་བོ་ཉིད་ཀྱི་དང་པོ་གོ་ཆའི་སྒྲུབ་པ་གསུངས་པ་ཟེར་འདི་གི་མཚམས་སྦྱར་རེད། བཤད་འགྲོ་དུས་ག་ལ་དེ་ནས་གོ་ཆ་དང་པོར་བཤད་དགོས་པའི་རྒྱུ་མཚན་བཤད། དེ་ནས་མཉམ་དུ་དེ་ནས་སྒྲུབ་པ་བཞི་གི་ས་མཚམས་དེ་བཤད་འགྲོ་གི་ཡོད་རེད། དེའི་མཚམས་སྦྱར་འགྲེལ་སྟངས་འགྲོ་དེ། བྱས་ཙང་ཊཱི་ཀའི་ནང་ལ་འདི་གསུངས་བཞག་འདུག་བ། དེ་རེད་བ། གོ་ཆ་ཟེར་ན་གོ་སྒྲུབ་རེད། གོ་ཆའི་སྒྲུབ་པ། འཇུག་པ་ཟེར་ན་དང་པོ་གོ་ཆ་ནས་འགོ་བཙུགས་ན་གོ་ཆ་དང་འཇུག་པ་དང་ཚོགས་དང་ངེས་པར་འབྱུང་བ་རྣམས་ཀྱི་ནང་ནས་དང་པོ་གོ་ཆའི་སྒྲུབ་པ་གསུངས་པ། དེ་ནི་ངོ་བོ་བརྩོན་འགྲུས་ཀྱི་ངོ་བོ་ཉིད་ཀྱིས་ཟེར་ནས་གསུམ་པ་ལ་བཞག་ད་གོ་ཆ་དང་ཟེར་གོ་ཆ་གོ་ཆའི་སྒྲུབ་པ་རེད། འཇུག་པ་འཇུག་པའི་སྒྲུབ་པ་རེད། ཚོགས་པ་ཚོགས་པའི་སྒྲུབ་པ་རེད། ངེས་པར་འབྱུང་བ་ངེས་འབྱུང་གི་སྒྲུབ་པ་རེད། བྱས་ཙང་སྒྲུབ་པ་བཞི་རེད་བ། བྱས་ཙང་གོ་ཆ་དང་འཇུག་པ་དང་ཚོགས་དང་ངེས་པར་འབྱུང་བ་སྟེ། སྒྲུབ་པ་བཞི་པོ་རྣམས་ཀྱི་ནང་ནས། དང་པོ་གོ་ཆའི་སྒྲུབ་པ་གསུངས་པ་ཟེར་ན་མགོན་པོ་བྱམས་པས་དང་པོ་གོ་སྒྲུབ་གསུངས་པ་རེད་ཟེར་བ་རེད། འདི་རྒྱུ་མཚན་ག་རེ་ཟེར་ན་བརྩོན་འགྲུས་ཀྱི་ངོ་བོ་ཉིད་ཀྱིས་ཏེ། དེ་ནས་འཁོར་གསུམ་མི་དམིགས་པའི་བསམ་པ་གོ་ཁྲབ་དང་འདྲ་བ་དེ་གོས་པའི་བརྩོན་འགྲུས་ཀྱི་ངོ་བོ་རེད་ཟེར་བ་རེད། འདི་གི་རྒྱུ་མཚན་འདྲ་བ་བཤད་པ་རེད། ད་ས་མཚམས། སྒྲུབ་པ་བཞི་གི་ས་མཚམས་དེ་ལྟར་ཇི་ལྟ་བ་བཞིན་དུ་ཟེར་དུས། དེ་ནི་གོང་དུ་སྤྱིའི་སྒྲུབ་པ་དང་བྱེ་བྲག་གི་སྒྲུབ་པ་བཤད་པ་ལྟར། དེ་ནི་བྱེ་བྲག་གི་སྒྲུབ་པ་ལ་ཡང་ནང་གསེས་མང་པོ་ཡོད་པ་ཡིན་དུས། དེ་རྣམས་ཀྱི་ས་མཚམས་ཇི་ལྟ་བ་བཞིན། ས་མཚམས་ཇི་ལྟ་བ་བཞིན་བཤད་ན་འདི་འདྲ་རེད་ཟེར་བ་རེད། སྦྱོར་བ་ཟེར་དུས་སྦྱོར་བ་སྟེ། སྦྱོར་བ་འདིའི་སྐབས་སུ་སྦྱོར་བ་དེ་ཚོགས་ལམ་ཡང་ཡོང་གི་རེད། ཚོགས་ལམ་ཡང་ཡོང་གི་རེད། སྦྱོར་ལམ་ཡང་ཡོང་གི་རེད། གཉིས་ཀར་དེ་ནས་མཐོང་ལམ་གྱི་གྲ་སྒྲིག་གི་ལམ་རེད། བྱས་ཙང་སྦྱོར་བ་སྟེ་དེ་ནས་ད་ལྟ་དེ་ཐེག་ཆེན་ཚོགས་ལམ་ཆེན་པོ་ནས་བཟུང་ནས་མ་དད་ས་མཚམས་དེ་ཐེག་ཆེན་ཚོགས་ལམ་ནས་དེ་ནས་མ་དད་ས་མཚམས་བྱས་ནས་གོ་སྒྲུབ་དེ་གོ་སྒྲུབ་ཀྱི་ཉམས་ལེན་འགོ་བཙུགས་ཀྱི་ཡོད་རེད་ཟེར་བ་རེད། ད་ནང་བཞིན་དྲོད་རྩེ་མོ་བཟོད་པ་གསུམ་གྱི་མ་དད་ས་མཚམས་བྱས་ནས་འཇུག་སྒྲུབ་དེ་འགོ་ཚུགས་ཀྱི་ཡོད་རེད་ཟེར། སྦྱོར་བ་ཟེར་བ་རེད། དེ་ནས་མཐོང་བ་ལ་གཉིས་ཡོང་གི་རེད་བ། མཐོང་ལམ་ལ་དངོས་སུ་སྦྱོར་བ་ཆོས་མཆོག་དང་མཐོང་ལམ་ཁོ་ན་རེད། མཐོང་བ་སྟེ། དེ་ནས་ཚོགས་སྒྲུབ་དེ་མ་དད་ས་མཚམས་དེ་ནས་ཆོས་མཆོག་སྐད་ཅིག་ཐ་མ་ནས་ཡོད་རེད་ལ། ཨ་ནི་མཐོང་ལམ་སྐད་ཅིག་དང་པོ་ནས་ཡོད་རེད་ལ། དེ་ནས་སྐད་ཅིག་དང་པོ་ནས་ཡོད་རེད་ཟེར་བ་རེད། ད་ནང་བཞིན་སྒོམ་པ་སྟེ། སྒོམ་ལམ་མཉམ་གཞག་སྐབས་སུ་ཡང་ད་ལྟ་དེ་ཚོགས་སྒྲུབ་དེ་ཡོད་རེད་ཟེར་བ་རེད། འདི་བཤད་པ་རེད། ད་གཞི་ནས་ངེས་འབྱུང་དང་ཁྱད་པར་གྱི་ལམ་གྱི་ངོ་བོ་ཉིད་ཀྱིས་གྲུབ་པའི་མཚན་ཉིད་དེ། དེ་ནི་ངེས་འབྱུང་གི་སྒྲུབ་པ་དེ་ས་བརྒྱད་པ་ནས་མ་དད་ས་མཚམས་བྱས་ནས་འགོ་ཚུགས་ཀྱི་ཡོད་རེད་ཟེར་བ་རེད། ད་འདི་གི་མཚམས་སྦྱར་བ་རེད། ད་དེ་ནས་རྩ་བ། དེ་དག་སོ་སོར་འབྱིན་ལ་སོགས། རྣམ་པ་དྲུག་ཏུ་བསྡུས་པ་ཡི། གོ་བྱེད་སྒྲུབ་པ་གང་ཡིན་དེ། དྲུག་ཚན་དྲུག་གིས་ཇི་བཞིན་བཤད། ཅེས་བྱ་བ་ཡིན་ཏེ་ཟེར་ན། རྩ་བ་བཤད་པ་རེད། ད་གཉིས་པ་འགྲེལ་པ་བཤད་པ་ལ། དེ་ནས་རྒྱས་པར་བཤད་པ་དང་དོན་བསྡུ་བ་གཉིས་ཡོད་པའི་ནང་ནས་དང་པོ་རྒྱས་པར་བཤད་པ་རེད། རྒྱས་པར་བཤད་པ་ལ་འབྱིན་པའི་གོ་བྱེད་སྒྲུབ་པ་བཤད་པ་དང་། དེ་ནས་དེའི་རིགས་འགྲེ་ནས་ཚུལ་ཁྲིམས་ལ་སོགས་པའི་གོ་བྱེད་སྒྲུབ་པ་བཤད་པ་དང་གཉིས་ཡོད་པའི་ནང་ནས་དང་པོ་འབྱིན་པའི་གོ་བྱེད་སྒྲུབ་པ་བཤད་དགོས་རེད། ཆོས་ཀྱི་སྦྱིན་པ་ལ་སོགས་སྦྱིན་པར་བྱེད་པ་ན་ཟེར་དུས། ད་འདིའི་སྐབས་སུ་དངོས་གཞི། སྦྱོར་དངོས་རྗེས་གསུམ། དམ་པ་ནམ་རྒྱུན་ང་ཚོ་དམ་པ་གསུམ་ཟེར་དགོས་རེད། དེ་ནས་སྔོན་འགྲོ་དམ་པ་ཐེག་པ་ཆེན་པོའི་སེམས་བསྐྱེད། དེ་ནས་དངོས་གཞི། དེ་ནས་ཆོས་ཀྱི་སྦྱིན་པ། ཟང་ཟིང་སྦྱིན་པ། ཨ་ནི་དེ་འདྲའི་སྦྱིན་པ་རྣམ་པ་བཞི་ལྟ་བུ། བྱམས་པའི་སྦྱིན་པ་ལྟ་བུ། མི་འཇིགས་པ་སྐྱབས་ཀྱི་སྦྱིན་པ་ལྟ་བུ་ག་རེ་ཡིན་ན། ད་མདོར་ན་སྔོན་འགྲོ། དེ་ནས་ཐེག་པ་ཆེན་པོའི་སེམས་བསྐྱེད་ཡོད་པ་བྱས། དངོས་གཞི་ཆོས་ཀྱི་སྦྱིན་པ་ལ་སོགས་པ་དང་། ཆོས་ཀྱི་སྦྱིན་པ། ཟང་ཟིང་སྦྱིན་པ། བྱམས་པའི་སྦྱིན་པ། མི་འཇིགས་པའི་སྐྱབས་ཀྱི་སྦྱིན་པ་ལྟ་བུ། བྱས། མཇུག་བསྔོ་བས་ཟིན་པའི་སྒོ་ནས་སྦྱིན་པར་བྱེད་པ་ན་ཟེར་བ། མདོར་ན་འདི་ག་རེ་ཟེར་བ་རེད་ཟེར་ན། ཆོས་ཀྱི་སྦྱིན་པ་ལ་སོགས་སྦྱིན་པར་བྱེད་པ་ན་སྟེ། སྦྱིན་པའི་ཕ་རོལ་ཏུ་ཕྱིན་པ་ཉམས་ལེན་བྱེད་པའི་སྐབས་སུ། དེ་ནས་སྦྱིན་པའི་ཕར་ཕྱིན་དེ་ཕར་ཕྱིན་དྲུག་ལྡན་དུ་ཉམས་ལེན་བྱེད་དགོས་ཀྱི་ཡོད་རེད་ཟེར་བ་རེད། ག་འདྲ་རེད་ཟེར་དུས། དེ་ནས་སྦྱིན་པའི་ཕར་ཕྱིན་ད་ག་རང་ལ་ཕར་ཕྱིན་དྲུག་ཚང་དགོས་ཀྱི་ཡོད་རེད། དེས་ན་ཉན་ཐོས་ཀྱི་ཡིད་ལ་བྱེད་པ་སོགས་སྤོང་བ་སྟེ། ཐེག་དམན་གྱི་འབྲས་བུ་ཐོབ་དགོས་འདུག་ང་རང་གཅིག་པུའི་ཆེད་དུ་འབྲས་བུ་ཐོབ་དགོས་འདུག་བསམ་པ་ལྟ་བུའི་བློ་དམན་པ། བློ་སྐྱོ་བོ་སྤོང་བ་དེ་ཚུལ་ཁྲིམས་ཀྱི་དོན་ཚང་གི་ཡོད་རེད། སྐྱེ་བོ་ཐམས་ཅད་ཀྱིས་མི་སྙན་པར་སྨྲ་བ་ཉིད་བཟོད་པ་སྟེ། སེམས་ཅན་སུས་ཚིག་རྩུབ་ལ་སོགས་པ་གང་གང་བརྗོད་ན་ཡང་ཨ་ནི་བཟོད་སྒོམ་བྱེད་བསྡད་པ་ཡིན་ན། ད་འདི་བཟོད་པའི་ཕར་ཕྱིན་གྱི་དོན་ཚང་གི་ཡོད་རེད། འདུན་པ་བསྐྱེད་པ། ཨ་ནི་འདུན་པ་ཟེར་ཏེ་དོན་དག་འདྲ་པོ་དེ་འདི་རེད་བ། འདི་རེད། ག་སོ་རེད། མངོན་པ་ཀུན་བཏུས་ནང་ལ་འདི་རེད་བ། དམིགས་ཡུལ་གཅིག་ལ་དོན་གཉེར་གྱི་བསམ་བློ་གཅིག་གི་སྟེང་དུ་འདུན་པ་ཟེར་བཤད་དགོས་རེད་ཟེར། དམིགས་ཡུལ་གང་ཡང་རུང་བ་གཅིག་གི་སྟེང་དུ་ཐོབ་འདོད་ཀྱི་དོན་གཉེར་ཡོད་མཁན་གཅིག་ལ་འདུན་པ་ཟེར་དགོས་རེད། འདིའི་སྐབས་སུ་འདུན་པ་ཟེར་ན་དགེ་བ་ཡར་རྒྱས་བཏང་ཡག་གི་དོན་གཉེར་གྱི་བསམ་བློ་ཡོད་པ་ལྟ་བུ། ད་སྦྱིན་པ་འདྲ་ཡིན་ན་ཡང་ཁོ་ཡར་རྒྱས་གཏོང་འདོད་ཀྱི་བསམ་བློ་ལྟ་བུ་ཡོད་ཡིན་ན། དེ་འདྲའི་འདུན་པ་སྐྱེས་པ་དེ། དགེ་བ་ལ་འདུན་པ་སྐྱེས་པ་དེ་ཁོ་བརྩོན་འགྲུས་ཀྱི་ཕར་ཕྱིན་གྱི་དོན་ཚང་ཡོང་གི་རེད། ད་བྱས་ཙང་དེ་ཡིན་དུས་རྩ་བ་སྦྱིན་པ་ཡིན་པ་ལ། ཉན་ཐོས་ཡིད་བྱེད་ཐེག་དམན་ཡིད་བྱེད་ཀྱི་བསམ་བློ་སྤངས་པ་ཡིན་དུས་ཚུལ་ཁྲིམས་ཚང་། དེ་ནས་གཞན་གྱིས་ཚིག་ངན་ག་ཚོད་བརྗོད་ན་ཡང་། དེ་ལ་དེ་ནས་སེམས་ཀྱིས་བཟོད་སྒོམ་བྱེད། ད་དུང་ཡང་དེ་ནས་དགེ་བ་ ཡར་རྒྱས་གཏང་འདོད་ཀྱི་བསམ་བློ་ཡོད་པ་ལྟ་བུ་བརྩོན་འགྲུས་ཚང་། དེ་ནས་ཐེག་པ་གཞན་དང་མ་འདྲེས་པ་རྩེ་གཅིག་པ་དང་ཟེར་དང་དེ་ཡོད་ས་མ་རེད། ཐེག་པ་གཞན་ཟེར་ན་ཐེག་པ་དམན་པ་དང་། དེ་ནས་བསམ་བློ་རྒྱུན་ནས་མ་འདྲེས། རྒྱུན་ནས་མ་མཐུན་པའི་ཐེག་ཆེན་གྱི་སེམས་རྩེ་གཅིག་པ་ཉིད་ཀྱིས་དེ་ནི་དགེ་བ་ག་རེ་བསགས་ན་ཡང་བླ་ན་མེད་པ་ཡང་དག་པར་རྫོགས་པའི་བྱང་ཆུབ་ཏུ་བསྔོ་བ་རྣམས་བསམ་གཏན་གྱི་དོན་ཚང་བ་རེད་ཟེར་བ་རེད། ད་ཕར་ཕྱིན་ལྔ་ཚང་སོང་རེད། དེ་གོ་རིམ་བཞིན་དུ་འོག་ལ་བཞག་ནས། གོ་རིམ་བཞིན་དུ་གོ་ཆ་ཉིད་ཀྱིས་ཟེར་འོག་ལ་བཞག་ནས། སྦྱིན་པར་བྱ་བ་ལ་སོགས་མི་དམིགས་པ་ཟེར། དེ་ནི་སྦྱིན་པར་ད་སྦྱིན་པ་ཡིན་དུས་སྦྱིན་པར་བྱ་བ་ཅ་ལག་ལྟ་བུ། སྦྱིན་པའི་ཡུལ་སྤྲང་པོ་ལྟ་བུ། སྦྱིན་པ་གཏོང་མཁན་བྱང་ཆུབ་སེམས་དཔའ་ཁོ་རང་ལྟ་བུ། འཁོར་གསུམ་མི་དམིགས་པ་དེ་ཤེས་རབ་རེད། ད་དེ་འདྲའི་དྲུག་ཚང་དགོས་རེད་ཟེར་དགོས་རེད། ད་སྦྱིན་པའི་ཕར་ཕྱིན་གཅིག་ལ། སྦྱིན་པའི་ཕར་ཕྱིན་གཅིག་ཕར་ཕྱིན་དྲུག་ལྡན་དུ་ཉམས་སུ་ལེན་ནས་འཁོར་གསུམ་མི་དམིགས་པའི་ཤེས་རབ་ཀྱིས་རྩིས་ཟིན་སོང་ན། ད་དེ་འདྲ་དེ་ལ་དེ་ནས་དེ་རེད་ག་སོ་རེད། རྩིས་ཟིན་པའི་ཉམས་ལེན་དེ་ལ་གོ་སྒྲུབ་ཟེར་གི་རེད་ཟེར། གོ་སྒྲུབ། སྦྱིན་པའི་གོ་སྒྲུབ་རེད། རོ། རྩ་བའི་གོ་སྒྲུབ་ཟེར་ན་ག་འདྲ་རེད་ཟེར་དུས། ཕར་ཕྱིན་རེ་རེ་བཞིན་ཕར་ཕྱིན་དྲུག་ལྡན་དུ་ཉམས་སུ་ལེན་པ་ལ། འཁོར་གསུམ་མི་དམིགས་པའི་བསམ་པས་གོ་དགོས་པའི་གོ་ཆ་འདྲ་བོ་དེ་དགོས་པའི་བྱང་ཆུབ་སེམས་དཔའི་བསམ་པ་ཁྱད་པར་ཅན་དེ་ལ་གོ་སྒྲུབ་ཟེར་གི་རེད། འདི་ག་ལ། འཁོར་གསུམ་མི་དམིགས་པའི་བསམ་པ་དེ་ལུས་ལ་གོན་ཡས་ཀྱི་གོ་ཆ་འདྲ་བོ་རེད། ལུས་ལ་གོ་ཆ་གོན་སོང་ན་མདའ་དང་མདུང་ལ་སོགས་པ་བརྒྱབ་ན་ཡང་། དེ་ནི་མཚོན་དེ་གིས་ཕིག་མི་ནུས་པ་བཞིན་དུ། ཨ་ནི་འཁོར་གསུམ་མི་དམིགས་པའི་བསམ་པའི་གོ་ཆ་འདྲ་བོ་ཡོད་པ་ཡིན་ན། ཨ་ནི་མི་མཐུན་ཕྱོགས་གཞན་གྱིས་བརྫི་ཐུབ་ཀྱི་མ་རེད་ཟེར་བ་རེད། མདོར་ན་གོ་སྒྲུབ་ཟེར་ན་འདི་རེད་བ། ཕར་ཕྱིན་རེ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 ་བཞིན་ཕར་ཕྱིན་དྲུག་ལྡན་དུ་ཉམས་སུ་ལེན་པ་ལ། འཁོར་གསུམ་མི་དམིགས་པའི་ཤེས་རབ་ཀྱིས། འཁོར་གསུམ་མི་དམིགས་པའི་བསམ་པས་གོ་ཆ་བགོས་པའི་བྱང་ཆུབ་སེམས་དཔའི་ཉམས་ལེན་ཁྱད་པར་ཅན་དེ་ལ་གོ་སྒྲུབ་ཟེར་གི་རེད་ཟེར་བ་རེད། ད་དེ་ཕར་ཕྱིན་ཚང་མར་སྦྱར་རེད། དཔེར་ན་སྦྱིན་པ་ལ་བཤད་པས་ན་སྦྱིན་པའི་ཕར་ཕྱིན། སྦྱིན་པའི་ཕར་ཕྱིན་དེ་ཕར་ཕྱིན་དྲུག་ལྡན་དུ་ཉམས་སུ་ལེན་པ་ལ། འཁོར་གསུམ་མི་དམིགས་པའི་བསམ་པས་གོ་བགོས་པའི་བྱང་ཆུབ་སེམས་དཔའི་ཉམས་ལེན་ཁྱད་པར་ཅན་ཟེར་དེ་འདྲ་འགྲོ་ཡ་རེད། ཚང་མ་ལ་སྦྱར་འགྲོ་ཡ་རེད། བྱས་ཙང་འདི་རེད་བ། ད་འདིའི་སྐབས་སུ་བརྩོན་འགྲུས། འདིའི་སྐབས་སུ་ཆོས་ཀྱི་སྦྱིན་པ་བཏང་པ་ཡིན་ནའི་རེད། ཟང་ཟིང་སྦྱིན་པ་བཏང་པ་ཡིན་ནའི་རེད། ཨ་ནི་མི་འཇིགས་པའི་སྐྱབས་ཀྱི་སྦྱིན་པ་བཏང་པ་ཡིན་ནའི་རེད། བྱམས་པའི་སྦྱིན་པ་བཏང་པ་ཡིན་ནའི་རེད། དེ་ནི་དམ་པ་གསུམ་གྱིས་རྩིས་ཟིན་དགོས་ཀྱི་ཡོད། དེ་ནི་སྔོན་འགྲོ་སེམས་བསྐྱེད། དངོས་གཞི་དང་འདི་ཚོ་རེད་བ། སྦྱིན་པ་བཏང་ཡ་དེ། མཇུག་དགེ་བ་བསྔོ་བ། དེ་འདྲ་གི་སྦྱིན་པའི་ཕ་རོལ་ཏུ་ཕྱིན་པ་ཉམས་ལེན་བྱེད་པའི་སྐབས་སུ་ཕར་ཕྱིན་དྲུག་གི་ཉམས་ལེན་ཡང་ཚང་དགོས་ཀྱི་རེད་ཟེར་བ་རེད། ད་དེ་འདྲ་གི་སྦྱིན་པའི་ཕ་རོལ་ཏུ་ཕྱིན་པའི་ཉམས་ལེན་དེ་ལ། རང་དོན་ཡིད་བྱེད་ཀྱི་བསམ་བློ་མེད་པ། གཞན་གྱིས་ཚིག་ངན་བརྗོད་ན་ཡང་ལན་སྤྲད་འདོད་མེད་པ། ད་དུང་ཡར་རྒྱས་གཏང་འདོད་ཡོད་པ། རྩེ་གཅིག་ཏུ་སེམས་བསྡད་ནས་དགེ་བ་དེ་འདྲའི་དགེ་བ་གཞན་དོན་དུ་བསྔོ་བ། དེ་ནི་ཚང་མ་འཁོར་གསུམ་མི་དམིགས་པའི་ཤེས་རབ་ཀྱིས་རྩིས་ཟིན་པ་དེ་འདྲའི་གྲུབ་ན་སྦྱིན་པའི་ཕར་ཕྱིན་དེ་ཕར་ཕྱིན་དྲུག་ལྡན་དུ་ཉམས་སུ་ལེན་པ་རེད་ཟེར་བ་རེད། མདོར་ན་འདིའི་སྐབས་སུ་གོ་སྒྲུབ་ཟེར་དེ་གོ་བདེ་པོ་རེད། མཚན་ཉིད་གསལ་པོ་རེད། གོ་སྒྲུབ་ཟེར་དེ། ཕར་ཕྱིན་རེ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 ་བཞིན་ཕར་ཕྱིན་དྲུག་ལྡན་དུ་ཉམས་སུ་ལེན་པ་ལ། འཁོར་གསུམ་མི་དམིགས་པའི་བསམ་པས་ཟེར་ན། སྟོང་ཉིད་རྟོགས་པའི་ཤེས་རབ་ཀྱིས་ཟེར་བ། ཤེས་རབ་ཀྱིས་གོ་ཆ་འདྲ་པོ་དེ་གོན་ནས། གོ་ཆ་འདྲ་པོ་དེ་གོན་པའི་བྱང་ཆུབ་སེམས་དཔའི་ཉམས་ལེན་གཅིག་ལ་གོ་སྒྲུབ་ཟེར་གྱི་རེད་ཟེར་བ་རེད། ད་འཁོར་གསུམ་མི་དམིགས་པའི་ཤེས་རབ། འཁོར་གསུམ་མི་དམིགས་པའི་བསམ་པ་ཟེར་དེ་གོ་བདེ་བོ་མེད་ན། དེ་ནི་སྟོང་ཉིད་རྟོགས་པའི་བསམ་པ་རེད། བྱས་ཙང་། ཕར་ཕྱིན་རེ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 ་བཞིན་ཕར་ཕྱིན་དྲུག་ལྡན་དུ་ཉམས་སུ་ལེན་པ་ལ། སྟོང་ཉིད་རྟོགས་པའི་ཤེས་རབ་ཀྱིས་ཤེས་རབ་གོ་ཆ་འདྲ་པོ་དེ་གོན་ནས་ཡོད་པའི་བྱང་ཆུབ་སེམས་དཔའི་ཉམས་ལེན་ཁྱད་པར་ཅན་ལ་གོ་སྒྲུབ་ཟེར་གྱི་རེད་ཟེར་གྱི་རེད། དེ་ནས་སྦྱིན་པ་ལ་ཆ་བཞག་པ། དཔེར་ན་སྦྱིན་པ་བཏང་བའི་སྐབས་སུ་དེ་ནས། དཔེར་ན་སྦྱིན་པའི་ཕ་རོལ་ཏུ་ཕྱིན་པའི་ཉམས་ལེན་བྱེད་པའི་སྐབས་སུ། དཔེར་ན་ད་ཆོས་ཀྱི་སྦྱིན་པ་ཡིན་ན་ནི་ཟང་ཟིང་སྦྱིན་པ་གཅིག་བཏང་ནས་ཉམས་ལེན་བྱེད་པའི་སྐབས་སུ། དེ་འདི་སྦྱིན་པ་དེ་ང་རང་སྐྱིད་པོ་ཡོང་ཡའི་ཆེད་དུ་བཏང་བ་ཡང་མ་ཡིན་པ། ཁྱོད་སྦྱིན་པ་བཏང་གི་འདུག་ད་དཔེ་སྡུག་ཅག་རེད་ཚིག་ངན་བརྗོད་ན་ཡང་དེ་ལ་ལན་སྤྲོད་འདོད་གལ་མེད་པ། ད་དུང་ཡང་སྦྱིན་པ་མང་དུ་བཏང་དགོས་བསམ་པ་ལྟ་བུ། དེ་ནི་བསམ་བློ་རྩེ་གཅིག་ཏུ་གནས་ནས་དགེ་བ་དེ་སངས་རྒྱས་ས་ལ་བསྔོ་བ། དེ་དུས་དེ་ནི་སྦྱིན་པ་བཏང་ཡ། གཏོང་མཁན། བཏང་ཡ་དང་གཏོང་བ་པོ་ཚང་མ་དེ་ནི་སྟོང་ཉིད་དུ་རྟོགས་པའི་སྒོ་ནས་དེ་ནི་རྟོགས་སོང་ན་དེ་ནི་སྦྱིན་པ་གཅིག་ལ་ཕར་ཕྱིན་དྲུག་གི་དོན་ཚང་སོང་བ་རེད། དེ་འདྲའི་ཚང་ནས་ཉམས་ལེན་བྱེད་པ་ལ་གོ་སྒྲུབ་ཟེར་གི་རེད་ཟེར་བ་རེད། ད་དེ་ནས་ལྷག་ཡ་དེ་གོ་རིམ་བཞིན་དུ་གོ་ཆ་གཉིས་ཀྱི་བྱེད་པ་ཟེར་ལྷག་སོང་བ་རེད། ད་གོང་དུ་བཤད་ཟིན་པ་རེད་བ། དེ་ནས་ག་རེ་ཟེར་རེད། སྦྱིན་པ་ལ་དེ་ནས་ཉན་འདོད་ཡིད་བྱེད་ཀྱི་བསམ་བློ་མེད་པ་ལ་སོགས་པ། འོ་དེ་འདྲའི་དྲུག་པོ་ལ་ཟེར་བ་རེད། དྲུག་པོ་ལ་དེ་ནས་སྦྱིན་པ་གཏོང་བར་བྱའོ་སྙམ་པ་ལ་སོགས་པའི་གོ་ཆ་ཉིད་ཀྱི་གོ་རིམ་བཞིན་དུ་ཡུལ་དུ་བྱེད་དགོས་རེད་ཟེར་བ་རེད། མདོར་ན་དེ་སྙིང་དོན་ག་རེ་ཞེས་པ་རེད། འདིའི་སྐབས་སུ་སྦྱིན་པའི་ཕར་ཕྱིན་ཉམས་སུ་ལེན་པ་ལ་ཕར་ཕྱིན་དྲུག་ལྡན་དུ་ཉམས་སུ་ལེན་དགོས་རེད། སྦྱིན་པའི་ཕར་ཕྱིན་དེ་ཕར་ཕྱིན་དྲུག་ལྡན་དུ་ཉམས་སུ་ལེན་པ་ལ་སྟོང་ཉིད་རྟོགས་པའི་ཤེས་རབ་གོ་ཆ་དེ་འདྲ་བོ་དེ་གོན་པའི་བྱང་ཆུབ་སེམས་དཔའི་ཉམས་ལེན་ལ་ཨ་ནི་གོ་སྒྲུབ་ཟེར་གི་རེད། སྦྱིན་པའི་གོ་སྒྲུབ་ཟེར་གི་རེད་ཟེར་གི་རེད། ད་དེ་ནི་ས་བཅད་དང་པོ་ཨ་ནི་སྦྱིན་པའི་གོ་སྒྲུབ་ཟེར་ཏེ་ཕྱིན་པ་རེད། སྦྱིན་པའི་གོ་ཆའི་སྒྲུབ་པ་ཞེས་བཤད་པ་རེད། གོ་ཆ་དེ་འདི་རེད། ད་འདི་གཙོ་ཆེ་ཤོས་དེ། གོ་ཆ་དེ་སྟོང་ཉིད་རྟོགས་པའི་ཤེས་རབ་དེ་གོ་ཁྲབ་འདྲ་བོ་རེད། དེ་ནས་སྟོང་ཉིད་རྟོགས་པའི་ཤེས་རབ་གོ་ཁྲབ་འདྲ་བོ་ཡོད་པ་ཡིན་དུས་ཨ་ནི་སྦྱིན་པའི་ཕར་ཕྱིན་གྱི་ཉམས་ལེན་དེ་ལ་སྐྱོན་ཡོང་གི་ཡོད་ས་མ་རེད། ཁོ་གིས་བཀག་འགྲོ་གི་ཡོད་ས་རེད། ཨོ་དེ་རེད་བ། དེ་ནས་ས་བཅད་གཉིས་པ་ཚུལ་གཞན་ལ་རིགས་འགྲེ་བ་ཟེར་ཏེ། དེ་བཞིན་དུ་ཚུལ་ཁྲིམས་སྲུང་བར་བྱེད། བཟོད་པ་རྫོགས་པར་བྱེད། བརྩོན་འགྲུས་རྩོམ་པར་བྱེད། བསམ་གཏན་སྒྲུབ། ཤེས་རབ་སྒོམ་པར་བྱེད་དོ་ཟེར་ན། ད་སྦྱིན་པའི་ཕར་ཕྱིན་དེ་ཕར་ཕྱིན་དྲུག་ལྡན་དུ་ཉམས་སུ་ལེན་པ་དེ་བཞིན་དུ། ཚུལ་ཁྲིམས་ཀྱི་ཕར་ཕྱིན་ཡང་དེ་ནང་བཞིན་ཕར་ཕྱིན་དྲུག་ལྡན་དུ་སྲུང་བར་བྱེད། ད་ད་གིན་ནང་བཞིན་སྦྱར་རྒྱུ་རེད། ཉན་འདོད་ཀྱི་ཡིད་ལ་བྱེད་པ་ལ་སོགས་པ་སྤོང་བ་སོགས་ཚང་མ་སྦྱར་འགྲོ་ཡ་རེད། གཅིག་དེ་ནས་བཟོད་པའི་ཕར་ཕྱིན་ཡང་ཕར་ཕྱིན་དྲུག་ལྡན་དུ་རྫོགས་པར་བྱེད། བརྩོན་འགྲུས་ཀྱི་ཕར་ཕྱིན་ཡང་ཕར་ཕྱིན་དྲུག་ལྡན་དུ་རྩོམ། བསམ་གཏན་གྱི་ཕར་ཕྱིན་ཡང་ཕར་ཕྱིན་དྲུག་ལྡན་དུ་སྒྲུབ། ཤེས་རབ་ཀྱི་ཕར་ཕྱིན་ཡང་ཕར་ཕྱིན་དྲུག་ལྡན་དུ་སྒོམ་པར་བྱེད་དོ་ཟེར་བ་རེད། ད་བརྩོན་འགྲུས་ཀྱི་ཕ་རོལ་ཏུ་ཕྱིན་པའི་ཉམས་ལེན་དེ་ཕར་ཕྱིན་དྲུག་ལྡན་དུ་ཉམས་སུ་ལེན་པ་ལ། སྟོང་ཉིད་རྟོགས་པའི་ཤེས་རབ་གོ་ཆ་འདྲ་བོ་དེ་གོན་པའི་བྱང་ཆུབ་སེམས་དཔའི་ཉམས་ལེན་དེ་ལ། དེ་ནི་བརྩོན་འགྲུས་ཀྱི་གོ་སྒྲུབ་ཟེར་གི་རེད་ཟེར་བ་རེད། དེ་ནང་བཞིན་གཞན་དག་ཚང་མ་ལ་སྦྱར་རེད། འོ་འདི་གི་ས་བཅད་དང་པོ་འདི་ཤེས་པ་རེད་ད། རྒྱས་པར་བཤད་པ་ཟེར་བཤད་པ་རེད། རྒྱས་པར་བཤད་པ། ད་དོན་བསྡུ་བ་རེད་བ། གཉིས་པ་དོན་བསྡུ་བ། དེ་ལྟར་སྦྱིན་པ་ལ་སོགས་པ་ཕ་རོལ་ཏུ་ཕྱིན་པ་ཟེར་ན། བསྡུ་བྱ་རེད། བསྡུ་བྱ། སོ་སོར་སྦྱིན་པ་ལ་སོགས་པ་བསྡུས་པས་ན་བསྡུ་བྱེད་ཞེས་པར། མདོར་ན། གོང་དུ་ཇི་སྐད་བཤད་པ་དེ་ལྟར་དུ། འདིའི་སྐབས་སུ་བསྡུ་བྱ་དྲུག་དང་བསྡུ་བྱེད་གཅིག་ཡོང་གི་རེད། བསྡུ་བྱ་དྲུག་ཡོང་གི་རེད་བ། བྱས་ཙང་བསྡུ་བྱ། བསྡུ་བྱ་ཟེར་ན་བསྡུ་བར་བྱ་བ་རེད། བསྡུ་བྱེད་ཟེར་སྡུད་པར་བྱེད་མཁན་དེ་རེད། བསྡུ་བྱ། སྦྱིན་པ་ལ་སོགས་པ། སྦྱིན་པ་ལ་སོགས་ཕ་རོལ་ཏུ་ཕྱིན་པ་དྲུག་པོ་དེ་ཟེར་བ་རེད། སོ་སོར་ཟེར་བ་ལ་བཤད་ན། བསྡུ་བྱེད། སྦྱིན་པ་ལ་སོགས་པ་སོ་སོར་ཏེ་ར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 ེ་དེ་ནི་བསྡུ་བྱ་དྲུག་ཚང་བར་བསྡུས་པས་ན། ཨ་ནི་དྲུག་ཚན་དྲུག་བྱུང་བ་རེད། དྲུག་ཚན་དྲུག་དེ་བསྡོམས་བྱས་པ་ཡིན་ན་རྣམ་པ་36་ཡིན། 36་ཡིན་མིན་གྱིས་ཟེར་ན། དྲུག་དྲུག་ལ་བསྒྱུར་འགྲོ་དུས་ཨ་ནི་ཕར་ཕྱིན་36་ཆགས་སོང་བ་རེད་ཟེར་བ་རེད། ཡིན་ན་ཡང་གྲངས་ཀ་བརྒྱབ་དུས། སྦྱིན་པ་ལ་སོགས་དྲུག་གི་སྦྱིན་པ་རྣམས་སྦྱིན་པ་དང་ཆོས་མཚུངས། ཚུལ་ཁྲིམས་ལ་སོགས་པ་རྣམས་ཀྱི། ཚུལ་ཁྲིམས་ལ་སོགས་པ་རྣམས་ཀྱི། ཚུལ་ཁྲིམས་ལ་སོགས་པ་དེ་ཚུལ་ཁྲིམས་སོགས་སུ་ཆོས་མཐུན་པའི་ཕྱིར་ན། དེ་ནི་རྩ་བའི་གོ་ཆའི་སྒྲུབ་པ་རྣམ་པ་དྲུག་ཡིན་ནོ་ཟེར། ཕར་ཕྱིན་དྲུག་ལ་གོ་ཆའི་སྒྲུབ་པ་དྲུག་ཡོད་རེད་ཟེར་བ་རེད། ཡང་ན་འདི་གི་དོན་བསྡུ་དུས་སྙིང་དོན་བྱས་པ་ཡིན་ན། དེ་ནས་གོ་སྒྲུབ་ལ་རྒྱས་པར་བྱས་པ་ཡིན་ན་36་ཡོད་རེད་དེ། བསྡུ་ན་དྲུག་ལ་བསྡུས་འགྲོ་གི་རེད་ཟེར་བ་རེད། ག་རེ་ཟེར་ན་གོ་སྒྲུབ་ལ་རྒྱས་པར་ཕྱེ་ན། སྦྱིན་པ་ལ་སོགས་པ་རེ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 ་ལ་དྲུག་དྲུག་དྲུག་དབྱེ་བ་ཡོད་ན་ཡང་། བསྡུ་ན་བསྡུ་བྱ་དྲུག་བསྡུ་བྱེད་རེ་རེ་རེ་ལ་བསྡུས་འགྲོ་གི་རེད་ཟེར་བ་རེད། འོ་འདི་གི་དོན་བསྡུ་བཤད་པ་རེད། མདོར་ན་སྙིང་དོན་ང་ཚོ་འདི་ལ་ད་ལྟ་བཤད་དེ་གོ་སྒྲུབ་བཤད་དགོས་རེད། གོ་སྒྲུབ་བཤད་དུས་གོ་སྒྲུབ་ལ་དྲུག་བྱུང་བ་རེད། དྲུག་བྱུང་བ་རེད། གོ་སྒྲུབ་ཟེར་ན་ད་ལྟ་ཞུས་པ་ནི་ག་འདྲ་ཅིག་རེད་ཟེར་དུས། ཕར་ཕྱིན་རེ་རེ་རེ་བཞིན་ཕར་ཕྱིན་དྲུག་ལྡན་དུ་ཉམས་སུ་ལེན་པ་ལ། སྟོང་ཉིད་རྟོགས་པའི་ཤེས་རབ་གོ་ཆ་དང་འདྲ་བ་དེ། དེ་ནས་སེམས་ལ་གོན་པའི་བྱང་ཆུབ་སེམས་དཔའི་ཉམས་ལེན་ཁྱད་པར་འཕགས་པ་ཅིག་ལ། ཨ་ནི་འདི་ནས་བཤད་པའི་གོ་སྒྲུབ་ཟེར་གྱི་རེད་ཟེར། ལགས་སོ།